House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Everybody, Dabdab covers one song of Kannada, Premaloka. Everybody knows this song, okay? Now I'm start to song this one, Premaloka. Jeevana Bandare. Okay, everybody, look at me, okay? ಜೀವನ ಬಂದ ಹೇ ಪ್ರೀತಿ ಹಂದುನ, ಲೋಕದಿಸ್ತಿಗೆ ಪ್ರೀತಿಕರನ. ಜೀವನ ಬಂದ ಹೇ ಪ್ರೀತಿ ಹಂದುನ, ಲೋಕದಿಸ್ತಿಗೆ ಪ್ರೀತಿಕರನ. ಪ್ರೇಮ ಲೋಕದಿಂದ ಬಂದ ಪ್ರೇಮದ ಸಂದೇಶ, ಭೂಮಿ ಅಲ್ಲಿ ಯಾರು ಬೇಕು ನಾ? ಪ್ರೀತಿ ಹಂದೋಣ, ಆನಂದ ಕರೆಯೋಣ, ಬನ್ನಿ ಪ್ರೀತಿಸ್ತಿ ಇರೋಣ. ಜೀವನ ಬಂದ ಹೇ ಪ್ರೀತಿ ಹಂದುನ, ಲೋಕದ ಹಿಸ್ತಿಗೆ ಪ್ರೀತಿಕರಣ. ಪ್ರೇಮ ಲೋಕದಿಂದ ಬಂದ ಪ್ರೇಮದ ಸಂದೇಶ, ಭೂಮಿಯಲ್ಲಿ ಹಾರಿಸೋಣ. ಪ್ರೀತಿ ಹಂದೋಣ, ಆನಂದ ಕರೆಯೋಣ, ಬನ್ನಿ ಪ್ರೀತಿಸ್ತಿ ಇರೋಣ. ಜೀವನ ಬಂದರೆ ಪ್ರೀತಿ ಹಂದುನ. ཡ། ད་ངས་ལ་ཅེ་ལ་སྙིང་རྗེ་སྐྱ་བོ་མ་རེད། ད་རྣམ་པ་ཚོ་ལ་ཡ། ད་ང་ཚོ་ཕ་དང་མ་དེ་བརྩེ་བ་ག་འདྲ་ཡོད་མེད་འདི་ཅིག་ངས་དེ་རིང་རྣམ་པ་ཚོར་སྟོན་ད། གཟིགས་ཤོག་གཞས་དེ་ཡག་པོ་ཉན་རྣམ་པ་ཚོ། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་དེ་ངའི་ཨ་ཕ་རེད། ངའི་དང་པོ་དེ་ངའི་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས། ག་རེ་ཧ་གོ་ཡ་རྣམ་པ་ཚོ་ག་རེ། ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་འཚར་ས་ངའི་ཕ་ཡུལ་རེད། དོན་དང་པོ་འཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། ལགས་སོ། ད་རེས་ད་བོད་གཞས་རེད་རྣམ་པ་ཚོ་རེད། ད་ངས་སམ་སར་ལ་གཞས་བཏང་རོགས། དེ་གནམ་གཤིས་དེ་དེ་འདྲ་ཞིག་རེད་ཤག་གནམ་གཤིས་ཐིབས་ཡོད་རུ་ཆ་ཆར་པ་དེ་ཟེར་བྱ་གི་འདུག་ཨ་འདི་ཐོག་ལ་ངས་རྣམ་པ་ཚོ་ལ་ངས་ཧིན་དི་གཞས་སམ་སར་ལ་ཞིག་བཏང་བ། ད་འདི་དེ་ཚིག་ག་འདྲ་ཡོད་མེད་ཅིག་རྣམ་པ་ཚོ་མཁྱེན་པ་གནང་ཨ། संसार की हर शिखर इतना ही फसाना है, एक धुंध से आना है, एक धुंध में जाना है। ये राह कहाँ से है, ये राह कहाँ तक है, ये राज हमरा है, संसार के राहे। संसार की हर शय का इतना ही फसाना है, एक झुंड में आना है, एक झुंड में जाना है। ला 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 ला। ला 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 ला। एक पल की पलट खड़ी है, ठहरी हुई है दुनिया, एक पल की झपकने तक ये खेल सुहाना है। संसार की हर शय का इतना ही फसाना है, एक झुंड से आना है, एक झुंड में जाना है। ला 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 ला। ला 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 ला। क्या जाने कोई किस पर, किस मोड़ पे है क्या बैठी, जिस राह में हमराही है, ये खेल सुहाना है। संसार की हर शय का इतना ही फसाना है, एक झुंड से आना है, एक झुंड में जाना है। ला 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 ला। ला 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 ला। ངས་ཁེལ་ཁེལ་གཞས་བཏང་ར། འདི་སྐབས་སུ་ར་ཤི་ཀ་པུར་དང་ནི་ཏུ་སིང་གཉིས་མོ་གསར་ཕོ་གསར་ར་བ། འདི་བི་ཇེ་ནི་མེར་ཁེལ་ཁེལ་ས། དེ་ནས་དཔེ་དེ་དུས་ཁོང་ཚོས་སློབ་གྲྭ་ཀོ་ལེཇ་ལ་གཞས་བཏང་དགོས་རེད། འོ་འདི་ངས་བཏང་ར། ཁོང་ཚོ་ཆོས་ཐོག་རྒྱབ་རྒྱུ་དེ་གི་གུ་ནས་ཆོས་ཐོག་རྒྱག་འགྲོ་གི་རེད། ཁོ་རང་གཉིས་ཀ་ཨ་ནི་གཞས་བཏང་གི་རེད་ཟེར་ན་གོ། ཡ་གསན་ཤོག་རྣམ་པ་ཚོ། एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, ये तो होना ही था। एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, अरे ये तो होना ही था, ये तो होना ही था, ये तो होना ही था। ཆུང་ཆུང་བཏང་ད། बोलो, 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 बोलो। एक मैं और एक तू, दोनों मिले इस तरह। एक मैं और एक तू, दोनों मिले इस तरह। और जो है तन मन ये जो रहा है, ये तो होना ही था। ད་གཞས་ཚང་མ་བཏང་བས་རོ། ད་ང་རང་ཆུང་ཆུང་སྐབས་སུ་ངས་ཅིག་གཞས་བརྗོད་རོ། འདི་གཞས་དེ་སྣང་བ་ཞུ་ཕྱིན་ཡོད་རོ། ད་འདི་ད་ལྟ་ཏོག་ཙམ་པར་བ་ཏོག་ཙམ་ཡང་འགྲོ་སྟངས་འགྲོ་ཏོག་ཙམ་ཤོར་བས་འདི་རྣམ་པ་ཚོ་ཡང་མཁྱེན་པ་གནང་རོགས་གནང་ཞུ་ཡིན་ད། ད་ང་ལོ་འདི་ག་སླེབས་ཚར་བ་འདི་ངས་ཅིག་སྔོན་མ་གཞས་ད་ལྟ་བཏང་གོ་ར་འདི་འདི། ང་འདི་གཞས་ལ་དཔེ་དགའ་བོ་ཡོད། Galliyan Are Mein Love ལབ་ཀྱི་རོ། འོ་འདི་རེད། Galliyan Are Mein Love ལབ། འོ་འདི་གསན་རོགས་གནང་། ཏེང་རེང་ཏེང་ཏེང་རེང་ཏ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 ེང་རེང་ཏེང་ཏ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 ེང་། Girl, you are my love, you're my heart and soul, you're my shining star. My love is just for you. I'll be sharing through living without you. And everywhere where I take, and every step I want to make, I want to share my love with you right till the end of time. I want to hold you by my side. I want to make you stay tonight. Girl, somehow I know deep inside your heart that you need my tender touch. Girl, somehow I know deep inside You hold it to need my time. ཏན་ཏན་ཏན། ཡ་འདི་ད་ཧོ་སང་། ཡ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་དུ་བ་རྒྱ་གར་ས་ཐོག་ལ་བཞུགས་མཁན་ང་རང་བོད་མི་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ནི་གཞིས་རུ་རྙིང་པ་དང་པོ་སྦེལ་ཀོ་པི་འདི་ནས་ནི་ངས་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་སྤྲད་གནང་གི་ཡོད་ཞུ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཡིན་སྤྲད་གནང་གི་ཡོད་ཞུ་ཡ་རེད་བ། ཨོ་འདི་མ་ཟད་ད་རྣམ་པ་ཚོ་དེ་རིང་ངས་གཞས་ཐུང་ཐུང་ཅིག་བཟོས་གནང་ཡོད། རྣམ་པ་ཚོ་སྐྱིད་པོ་ཡོང་ཆེད་དུ་དེ་རིང་གཟའ་ཉི་མ་རེད་བ། འདི་བཟོས་ས་དེ་དེ་ཡང་ད་ང་ཚོ་ཀྱང་དང་པོ་གཞིས་རུ་དང་པོ་ཡོད་བ་རྙིང་པ། འོ་དེ་ལ་ཀོམ་པི་ལེགས་ཡོད་བ། ཀོམ་པི་ལེགས་དེ་ཨ་ནི་ཁ་ཚེ་སྒྲོལ་མ་གི་ཟ་ཁང་ཞོར་དེ། འོ་དེ་ཟ་ཁང་འདི་ནང་བཟོས་ཡོད་ད་ཡང་ངས། འོ་ད་ལྟ་དེ་ཇ་བཏུང་བཞིན་པ་དང་ཀོ་ཕི་བཏུང་བཞིན་པ་དང་ད་རེད་ར། འདི་ནང་ལ་ཨ་ནི་གཅིག་ཀྱང་ཆུང་ཆུང་བཟོས་ན་བསམ་སོང་། རྣམ་པ་ཚོ་ཨེན་ཊར་ཊེན་བྱ་ཞིག་ཏུ། ནང་ལ་ལྷོད་ལྷོད་ཞོར་དེ་རིང་གུང་སེང་ར་ཨ་ནི་ལྟད་མོ་བལྟས་བྱས་གཅིག་ཀྱང་འོ་རྡོབ་རྡོབ་དགའ་པོ་གཞས་བཏང་གི་འདུག་ཡ་གཅིག་ཆོབ་ཞིག་འདུག་བསམ་ཡ་ཅིག་རེད་བ། འདི་ཆེད་དུ་ངས་རྣམ་པ་ཚོ་ལ་འདུག་གཞས་འདིར་བཏང་ཡིན་ཞུ་ཡ། འདི་ན་ཏིས་ཏིས་ནོར་བ་ཡོང་སྲིད་ཡ། འདི་རྣམ་པ་ཚོ་སོ་སོ་གི་ཡང་སེམས་ལ་བཞག་རོགས་ཞུ་ཡ། འདི་ལ་ཕྱག་ལས་འདྲ་བོ་རྒྱག་ཅིག་བྱས་རོགས། ཡང་འདི་ཡང་སོ་སོའི་ཀླད་པ་ན་བཞག་དགོས་ད་ཡག་པོ། ང་ཚོའི་སྤྱི་བཏང་གི་ག་རེ་ཡིན་ཟེར་ཨེན་ཊར་ཊེན་བྱེད་དུས་རྣམ་པ་ཚོ་ཁྱེད་རང་ཚོ་ལ་ཡང་སྐྱིད་པོ་བྱེད་དུ་བཞག་དགོས་རེད་བ། གཞས་བཏང་བར་བ། འོ་འདི་དུས་སོ་སོས་ཧ་གོ་ཐུབ་པ་བྱེད་དགོས་ད་ཡ། ལགས་སོ། ད་ག་རེ་ཡིན་རྡོབ་རྡོབ་དགའ་པོ་གི་ཆས་གོས་ག་འདྲ་ཞིག་པའི་རྣམ་པ་ཚོ་འདི་སྟོན་བྱས་ཡོད། ལའིཀ་སྤྲད་རོགས་གནང་། སབ་སི་ཀ་རའིབ་ད་བྱེད་ཚར་ཡོད་ན་ཡང་བསྐྱར་བྱས་ཡོད་མ། ལའིཀ་གང་མང་མང་ཞིག་སྤྲད་རོགས་གནང་ཞུ། ཀོ་མེན་ཊི་ཡག་པོ་སྤྲད་རོགས་གནང་། ཀོ་མེན་ཊི་ཁྱད་མཚར་དེ་འདྲ་མིན་ད། ཟ་རྒྱབ་སྐྱོར་འདྲ་བོ་དང་སྤྲང་པོ་དང་ཆོས་དབང་འདི་འདྲ་མ་སྤྲད་མ་བཞག་གོ་མ་རེད་ད། འདི་འདྲའི་དྲན་སོ་སོ་ཆོས་དབང་ཆགས་ཀྱི་རེད་ད། འདི་བསམ་བློ་ཡག་པོ་བཏང་དགོས་རེད་ད། མི་ཀླད་པ་ཡག་པོ་ཡོད་སྐྱོ་སྐད་བཤད་དགོས་རེད་ད། འོ་ན་སོ་སོ་གིས་འདི་འདྲ་བྲིས་པ་ན་ང་ཀླད་པ་ཀྱོག་ཀྱོག་རེད་ཡ་བསམ་ཡ་ཅིག་རེད་བ། ད་ཡག་པོ་ཞིག་བྲིས་པ་ན་འདི་མི་ཀླད་པ་ཡག་པོ་བཟང་པོ་རེད་ཤག་བསམ་དྲན་གྱི་རེད་ད། ཨོ་འདི་ཞུ་གི་ཡོད། ཨ་ནི་སྤུན་ཀྱག་འདྲ་བོ་ཡིན་པ་ཡིན་ན་སྤུན་ཀྱག་ད་དེ་འདྲ་ད་གལ་ཡོད་མ་རེད། ང་ཚོ་ད་སྦེལ་ཀོབ་སྤུན་ཀྱག་གལ་མེད་ཅིག་བཏང་ནས་ཁ་ཤས་སྤུན་ཀྱག་རྫུན་མ་དེ་འདྲ་དོན་ངན་དེ་འདྲ་རེད་བ། དེ་ཚོ་ཡིན་ན་བསམ་བློ་ཡག་པོ་བཏང་རོགས་བྱེད་ལ་ཡིན་ད། འདྲ་མ་འདྲ་བྲིས་མ་ཡོང་མ་ཤེས་ན་ཡག་པོ་ཡོད་མ་རེད། That's okay, everybody knows me. See you. Goodbye and good morning.